ལོ་རྒྱུས་22པ་ཡི་ལེའུ་གསུམ་པ། ལྷན་རྒྱས་རྣམ་པ། ད་ལྟ་ང་ཚོ་ན་མན་ཟེར་བའི་མི་ཞིག་ན་ཚ་ལས་དྲག་སྐྱེད་བྱུང་བའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། ན་མན་ནི་ཨ་རམ་གྱི་རྒྱལ་ཁབ་ཀྱི་དམག་སྤྱི་ཆེན་པོ་ཞིག་ཡིན་པ་དང་། མི་ཐམས་ཅད་ཀྱིས་ཁོང་ལ་གུས་ཞབས་ཆེན་པོ་བྱེད་ཀྱི་ཡོད་པ་མ་ཟད། ཁོང་ནི་མི་གལ་ཆེན་པོ་ཞིག་ཡིན་པ་རེད། བྱས་ཙང་ཡ་ཧོ་ཝཱ་དཀོན་མཆོག་གིས་ཁོང་ལ་ཕྱག་རོགས་གནང་ནས། ཁོང་དམག་མི་བློ་ཁོག་ཆེན་པོ་ཡིན་པ་མ་ཟད། ཁོང་གིས་དགྲ་བོ་མང་པོ་ཞིག་དབང་དུ་བསྡུས་ཡོད། ཡིན་ན་ཡང་ཁོང་ལ་པགས་པ་ཡི་ན་ཚ་མཛེ་ནད་ཞིག་ཕོག་པ་རེད། སྔོན་མ་ཨ་རམ་གྱི་དམག་མི་རྣམས་ཀྱིས་ཨིསི་ར་ཨེལ་གྱི་བུ་མོ་གཞོན་གཞོན་ཞིག་འཛིན་བཟུང་བྱས་ཡོད་པ་རེད། རྗེས་སུ་བུ་མོ་དེས་ན་མན་ཡི་མནའ་མ་ལ་གཡོག་མོ་ཆགས་པ་རེད། ཨིསི་ར་ཨེལ་གྱི་བུ་མོ་གཞོན་གཞོན་དེས་ན་མན་ཡི་མནའ་མ་ལ་ཞུས་པ། ངའི་རེ་བ་ལ་ང་ཡི་སྦྱིན་བདག་དེ་ས་མ་རི་ཡ་ལ་ལུང་སྟོན་པ་རྣམས་ཀྱི་རྩར་ཕྱིན་པ་ཡིན་ན། ཁོང་གིས་མཛེ་ནད་ན་ཚ་དེ་དྲག་སྐྱེད་ཐོབ་ཀྱི་རེད་ཞེས་བསམ་གྱི་འདུག་ཞུས་པ་རེད། ན་མན་རང་གི་རྟ་དང་ཤིང་རྟ་འཁོར་ལོ་རྣམས་ཁྲིད་ནས་ཨེ་ལི་ཤ་ཡི་རྩར་ཕྱིན་པ་དང་། ཁོང་གི་སྒོ་འགྲམ་ལ་ལངས་པ་རེད། ཨེ་ལི་ཤ་ཡིས་མི་ཞིག་ཕྱི་ལོགས་ལ་མངགས་པ་དང་། མི་དེས་ན་མན་ལ་བརྗོད་པ། ཁྱེད་རང་མར་ཡོར་དན་གཙང་པོ་ལ་ཕྱིན་ནས་ཐེངས་བདུན་ཁྲུས་དགོས། དེ་ལྟར་བྱས་པ་ཡིན་ན་ཁྱེད་ཀྱི་པགས་པ་ལ་དྲག་སྐྱེད་ཐོབ་པ་མ་ཟད། ཁྱེད་རང་སྔ་མ་ནང་བཞིན་གཙང་མ་གཙང་རྐྱང་ཆགས་ཀྱི་རེད་ཞེས་ཟེར་བ་རེད། འོན་ཀྱང་ན་མན་ཁོང་ཁྲོ་ལངས་ནས་ཕར་ཕྱིན་པ་རེད། ཁོང་གིས་བརྗོད་པ། ངའི་བསམ་ཚུལ་ལ། ཨེ་ལི་ཤ་ཕྱི་ལོགས་ལ་ཡོང་ནས་ང་རྩར་ལངས་པ་དང་། ཁོང་གིས་ང་རྩར་ལངས་ནས་ལག་པ་བརྐྱངས་ཏེ་ཡ་ཧོ་ཝཱ་དཀོན་མཆོག་ལ་སྨོན་ལམ་ཞུས་ཏེ་ང་ལ་དྲག་སྐྱེད་གནང་གི་རེད་ཞེས་བསམ་བྱུང་། ན་མན་གྱིས་ལུང་སྟོན་པ་ཨེ་ལི་ཤ་ཡི་བཀའ་ལ་སྲུང་གི་མེད་པ་དེ་ཁོང་གི་གཡོག་པོ་རྣམས་ཀྱིས་མཐོང་བ་དང་། དེ་ནས་ཁོ་ཚོ་ན་མན་རྩར་ཕྱིན་ནས། ཁྱེད་ནི་ང་ཚོ་ཡི་ཨ་ཕ་ལྟ་བུ་རེད། གལ་སྲིད་ལུང་སྟོན་པ་ཨེ་ལི་ཤ་ཡིས་ཁྱེད་ལ་ལས་ཀ་དཀའ་ལས་ཁག་པོ་ཞིག་གནང་བ་ཡིན་ན་ཁྱེད་ཀྱིས་བྱེད་ཀྱི་རེད། ཡིན་ན་ཡང་ཁོང་གིས་ལས་སླ་པོ་ཞིག་གནང་ཡོད་ཙང་ཁྱེད་ཀྱིས་ག་རེ་བྱས་ནས་བྱེད་ཀྱི་མེད་ཞེས་ཤོད་པ་རེད། དེ་ནས་ན་མན་ཡོར་དན་གཙང་པོ་ལ་མར་ཕྱིན་པ་དང་། ལུང་སྟོན་པ་ཨེ་ལི་ཤ་ཡིས་གསུངས་པ་ནང་བཞིན་ཡོར་དན་གཙང་པོ་ནང་དུ་ཐེངས་བདུན་ཁྲུས་པ་དང་། དེ་ནས་ཁོང་གི་པགས་པ་དེ་སྔ་མ་ནང་བཞིན་གཙང་མ་ཆགས་པ་མ་ཟད། ཁོང་གི་པགས་པ་དེ་སྤུ་གུ་གཞོན་གཞོན་ལྟ་བུ་ཆགས་པ་རེད། ན་མན་དང་ཁོང་གི་ལས་བྱེད་པ་རྣམས་ཨེ་ལི་ཤ་རྩར་ཕྱིན་པ་དང་། ན་མན་ཨེ་ལི་ཤ་ཡི་མདུན་དུ་ལངས་ནས། འཛམ་གླིང་འདིའི་ནང་དུ་ཨིསི་ར་ཨེལ་གྱི་དཀོན་མཆོག་མ་གཏོགས་དཀོན་མཆོག་གཞན་སུ་ཡང་མེད་པ་དེ་ངས་ཧ་གོ་བྱུང་། ད་ལྟ་ང་ཡི་ཡིན་པའི་འབུལ་བ་དེ་ལེན་རོགས་གནང་ཞེས་ཞུས་པ་རེད། ལུང་སྟོན་པ་ཨེ་ལི་ཤ་ཡིས་ལན་དུ། ང་ནི་ཡ་ཧོ་ཝཱ་དཀོན་མཆོག་གི་ཞབས་ཕྱི་པ་ཞིག་ཡིན། ཡ་ཧོ་ཝཱ་ནི་དངོས་གནས་དང་གསོན་པོ་གནས་ཡོད་པ་དེ་ཁྱེད་ཀྱིས་ཧ་གོ་ཡོད་ལ། ངའི་རྔན་པ་དེ་ཁྱེད་ཀྱི་ལག་ནས་ལེན་གྱི་མེད་པ་དེ་ཁྱེད་ཀྱིས་ཧ་གོ་དགོས་ཀྱི་ཡོད། ན་མན་ཡིས་ཞུ་བ་འཐེན་ཡོད་ན་ཡང་ཨེ་ལི་ཤ་ཡིས་རྔན་པ་དེ་ལེན་མེད་པ་རེད། ཨེ་ལི་ཤ་ཡི་གཡོག་པོ་གེ་ཧ་ཟི་གྱིས་རང་གིས་རང་ལ་བརྗོད་པ། ང་ཡི་སྦྱིན་བདག་ཨེ་ལི་ཤ་ཡིས་ན་མན་ཡི་ལག་ནས་འབུལ་བ་དེ་མ་ལེན་པ་དེ་ནོར་འཁྲུལ་བྱས་ཤག་ད་ང་ན་མན་ཡི་རྗེས་སུ་འགྲོ་ནས་འབུལ་བ་དེ་ང་རང་རང་གི་ཆེད་དུ་ལེན་གྱི་ཡིན་ཞེས་བསམ་པ་རེད། དེ་ནས་གེ་ཧ་ཟི་ན་མན་ཡི་རྗེས་སུ་འགྲོ་བ་དང་། ན་མན་ཡིས་ཁོང་ལ་ག་རེ་ནོར་འཁྲུལ་བྱུང་སོང་ཞེས་དྲིས་པ་དང་། གེ་ཧ་ཟི་གྱིས་ལན་དུ། ནོར་འཁྲུལ་གང་ཡང་བྱུང་མ་སོང་། ང་ཡི་སྦྱིན་བདག་ཡིས་ས་ཆ་ཐག་རིང་པོ་ནས་ཡོང་བའི་ལུང་སྟོན་པ་གཞོན་ནུ་གཉིས་ལ། ཁྱེད་ཀྱིས་དངུལ་སྲང་ཁ་3000་དང་དུག་ལོག་ཆ་ཚང་གཉིས་སྤྲད་རོགས་ཞེས་པས་ང་ལ་བཀའ་གནང་བྱུང་ཞེས་ཞུས་པ་རེད། གེ་ཧ་ཟི་གྱིས་དངུལ་དང་དུག་ལོག་གཉིས་ཆ་ཁྱེར་ནས་ནང་དུ་ལོག་འགྲོ་བ་རེད། དེ་ནས་ཁོ་ཨེ་ལི་ཤ་ཡི་མདུན་དུ་ལངས་པའི་སྐབས་སུ་ཨེ་ལི་ཤ་ཡིས་ཁོང་ལ་དྲིས་པ། གེ་ཧ་ཟི་ལགས། ཁྱེད་གང་དུ་འགྲོ་བ་ཡིན། གེ་ཧ་ཟི་ཡིས་ལན་དུ། ང་གང་ཞིག་ལ་འགྲོ་མེད་ཞེས་ཞུས་པ་རེད། འོན་ཀྱང་ཨེ་ལི་ཤ་ཡིས་ཁོང་ལ་བརྗོད་པ། ངས་ཁྱེད་ཀྱིས་ག་རེ་བྱས་པ་དེ་ཧ་གོ་གི་ཡོད། ཁྱེད་དང་ཁྱེད་ཀྱི་སྤུ་གུ་རྣམས་ལ་ན་མན་ཡི་མཛེ་ནད་དེ་དུས་རྒྱུན་དུ་ཕོག་གི་རེད། དེ་ནས་གེ་ཧ་ཟི་ཨེ་ལི་ཤ་ནས་ཕྱིན་པ་དང་། ན་མན་ཡི་མཛེ་ནད་དེ་ཁོང་ལ་ཕོག་ནས་ཁོང་གི་གཟུགས་པོ་གངས་ལྟ་བུ་དཀར་པོ་ཆགས་པ་རེད།